རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་འདི། གནས་འཛིན་པདྨའི་རི་ལ་སྐྱེས་པའི་མཛོད། ཤེས་རབ་མེ་ཏོག་སྣང་བའི་ཆོས་ཀུན་གྱི། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། སློབ་ལམ་ཇི་སྲིད་བསྲུང་བའི་ཕར་ཕྱིན་ལས། བཟང་པོ་སྤྱོད་པའི་ཆོས་ཀྱི་དབྱིངས་ཀུན་བཏང་། རྒྱལ་བའི་ཡབ་ཏུ་གྱུར་ཀྱང་རྒྱལ་སྲས་ཚུལ། སྨྲ་བའི་སེང་གེ་དྲི་མེད་བློ་གྲོས་མཚོ། རིགས་ཁམས་ཟབ་པའི་སྨིན་གྲོལ་གདམས་པའི་སྲོག། རིམ་གཉིས་ལམ་གྱི་སློབ་བུར་ཁྲིད། བདེ་ཆེན་སྐུ་བཞིའི་འབྲས་བུ་སྟོན་མཛད་པ། ཡོངས་འཛིན་བླ་མ་བརྒྱུད་པར་བཅས་ལ། ད་དང་པོ། དེ་ནས་དམ་པའི་ཆོས་འཆད་ཉན། དེ་ནས་གཙོ་བོ། དེ་ནས་བསམ་པ། དེ་ནས་ཀུན་སློང་རྣམ་པར་དག་པ་དང་ལྡན་ཡ་དེ། དེ་ནས་ཧ་ཅང་གི་གལ་ཆེན་པོ་རེད། དེ་སོང་ཙང་དེ་ནས་ཁྱེད་རང་རྣམ་པ་ཚང་མ་གིས། དང་པོ་དེ་ནས་ད་རེས་དམ་པའི་ཆོས་ཉན་པ་འདི་གིས་དེ་ནས་དཔེར་ན་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ནས་ཕན་པ་རྒྱ་ཆེན་པོ་ཡོང་བར་ཤོག་བསམ་པའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨ་ནི་དམ་པའི་ཆོས་ཉན་དགོས་ཀྱི་ཡོད་རེད། ཨ་ནི་དེ་ག་ལ་ད་དང་པོ་ཁྱེད་ཚང་མ་སྔ་དྲོ་བདེ་ལེགས་ཡོད་ཟེར། དེ་འདྲས་ཟེར་ནས། དམ་པའི་ཆོས་དེ་ནས་ཉན་དགོས་ཡོད་རེད། དེ་ནས་ད་སྤྱིར་བཏང་གི་ཐོག་ནས་བཤད་པ་ཡིན་ན། དེ་ནས་ད་དཔེར་ན་ཆོས་ལུགས་ག་འདྲས་ཅིག་ཡིན་ན་ཡང་། དཔེར་ན་ད་ག་སོ་རེད། ནང་པ་ཡིན་ན་རེད། ག་རེ་ཡིན་ན་ཡང་རེད། དེ་ཚང་མས་ཀྱི་ད་དམ་པའི་ཆོས་ལུགས་ཉམས་སུ་ཆོས་ཉམས་སུ་ལེན་ཡག་གི་རྩ་བའམ། དེ་ནས་སྙིང་པོ་འདྲ་པོ་དེ་ཡིས། དེ་ནས་ད་ག་རེ་རེད་ཟེར་དུས། དེ་ནས་གཙོ་བོ། དེ་ནས་ང་རང་ཚོ་སྡུག་བསྔལ་དང་བྲལ་འདོད་པ་གཅིག་དང་། དེ་ནས་ཨ་ནི་དེའི་དོན་དུ་ལ་དེ་ནས་ཐམས་ཅད་ཀྱི་ད་ག་ཟེར་བ་རེད། སྡུག་བསྔལ་དང་བྲལ་བའི་ཐབས་གཅིག་དང་། ཨ་ནི་སྡུག་བསྔལ་བདེ་བ་དམ་པ་དེ་ཐོབ་པར་བྱེད་པའི་གི་ཐབས་གཅིག་བསྟན་ནས་དེ་ནས་ཐམས་ཅད་ཀྱི་དམ་པའི་ཆོས་སྒྲུབ་ཀྱི་ཡོད་རེད། ཨོ་དེ་འདྲས་དེ་ནས་དེ་རེད། དེ་ནས་དེ་ཡིན་དུས་དཔེར་ན། ག་འདྲས་ཟེར་རེད་ཟེར་ན། དཔེར་ན་ད་ང་རང་ཚོ་ནང་པ་འདྲ་པོ་ཅིག་གི་ཆ་ནས་མཚོན་པ་ཡིན་ན། དེ་ནས་གཙོ་བོ་ད་སུ་ཡིན་ན་ཡང་། དེ་ནས་སེམས་ཅན་སུ་ཡིན་ན་ཡང་། དེ་ནས་སྡུག་བསྔལ་དང་བྲལ་འདོད་པ་ཅིག་དང་བདེ་བ་དང་ཐོབ་འདོད་པ་ཅིག་ད་ལྟ་བཤད་པ་ནང་བཞིན་གྱི་ཡོད་པས་མ་ཚད། ཨ་ནི་དཔེར་ན། སྡུག་བསྔལ་དེ་དང་བྲལ་བའི་གི་ཐབས་ལ་བརྩོན། དེ་ནས་བདེ་བ་དེ་ཐོབ་པར་བྱེད་པའི་གི་དེ་ནས་ཐབས་ལ་དེ་ནས་ད་ཐམས་ཅད་ཀྱིས་འབད་རྩོལ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་། དེ་ནས་སོ་སོའི་གི་དེ་ནས་འབད་རྩོལ་བྱས་པ་ནང་བཞིན་གྱི་ཨ་ནི་མཚམས་གྲུབ་ཐུབ་མ་ཐུབ་རྣམ་པ་སྣ་ཚོགས་པ་ཡོང་གི་ཡོད་རེད། དེ་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། དེ་ནས་དང་པོའི་གི་སྐབས་སུ་ལ། ཨ་ནི་དཔེར་ན་ད་སྡུག་བསྔལ་ཟེར་བ་དེ་གང་ཡིན་པ་དེ། དེ་ནས་སོ་སོའི་གི་དཔེར་ན་སྡུག་བསྔལ་ཟེར་མཁན་ཁོ་རང་དེ་གང་ཡིན་པ་ཅིག་དང་། དེ་ནས་སྡུག་བསྔལ་ཟེར་ཡ་དེ་དེ་གང་ཡིན་པ་ཙམ་གྱིས་མ་ཚད་པའི་གི་སྡུག་བསྔལ་དེ་སྐྱེད་པར་བྱེད་པའི་གི་སྡུག་བསྔལ་དེ་གང་ལ་བརྟེན་ནས་ཡོང་གི་ཡོད་པ་ཧ་གོ་སོང་ང་། དེ་ནས་སྡུག་བསྔལ་དེ་གང་ལ་བརྟེན་ནས་ཡོང་གི་ཡོད་པ་དེ་ཧ་གོ་བས་མ་ཚད་པའི་སྡུག་བསྔལ་དེ་དང་བྲལ་བའི་གི་ཆ་བདེ་བ་ཟེར་དུས་གང་ཡིན་པ། ཧ་གོ་སོང་ང་། བདེ་བ་དེ་ག་འདྲས་ཐོབ་དགོས་པ། ཨོ་ད་དེ་ཚོ་སོ་སོའི་གི་མ་ཤེས་པ་གཅིག་ལ་ད་ག་ཟེར་ནས་ད་སྡུག་བསྔལ་ཟེར་དུས་མི་འདོད་པའི་རང་བཞིན་ཡིན་པ་ཅིག་ད་ང་རང་ཚོ་ཧ་གོ་གི་ཡོད་རེད། དེ་སོང་ཙང་དེ་ལ་བྲལ་འདོད་པ་ཅིག་བདེ་བ་ཟེར་དུས་ཐོབ་དགོས་པ་ཅིག་བསམ་ནས་ཨ་ནི་དེའི་གི་ཝོག་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ཨ་ནི་དེ་ཧ་གོ་དགོས་ཀྱི་ཡོད་རེད། ཡིན་ན་ཡང་སོ་སོའི་གི་དེ་ནང་བཞིན་འབད་རྩོལ་བྱས་ག་འདྲས་ཅིག་བྱས་ན་ཡང་དེ་ནང་བཞིན་གྱི་འགྲུབ་ཐུབ་ཀྱི་ཡོད་མ་རེད། འགྲུབ་མི་ཐུབ་པའི་རྒྱུ་མཚན་དེ་གང་རེད་ཟེར་ན། དང་པོའི་སྐབས་སུ་ལ་སྡུག་བསྔལ་ཟེར་མཁན་དེ་གང་ཡིན་པ་དེ་ངོས་འཛིན་ཡ་དེ་ཤེས་ཀྱི་ཡོད་མ་རེད། དེ་ཟེར་ན་རེད། དངོས་གནས་མཐར་ཐུག་གི་བདེ་བ་ཟེར་ཡ་དེ་དང་། ཨོ་དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་དེ་ནི་དང་པོ་ང་རང་ཚོ་ནང་པ་སངས་རྒྱས་པའི་གི་དཔེར་ན་དེ་ནི་སྤྱིར་བཏང་གི་དེ་ནི་སྡུག་བསྔལ་འདྲ་བོ་ཅིག་ཡིན་ན་སྡུག་བསྔལ་ལ་རིམ་པ་གསུམ་དུ་མ་སོང་ན་བཞག་གི་ཡོད་རེད། ཨ་ནི་དཔེར་ན་སྡུག་བསྔལ་གསུམ་ཟེར་ནས། དེ་ནས་དང་པོ་དེ་གང་བཞག་གི་ཡོད་རེད་ཟེར་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཁྱོད་ཧ་གོ་རེད་བ། མིང་དེ། འོ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་ཡོད་རེད། དེ་ནས་གཉིས་པ་དེ་དཔེར་ན་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི། སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད། ཨ་ནི་གསུམ་པ་དེ་འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་ཟེར་བྱས་ནས་དེ་འདྲའི་རྣམ་པ་གསུམ་ཕྱེ་གི་ཡོད་རེད། དེ་ཟེར་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་དང་པོ་གང་ལ་ངོས་འཛིན་གྱི་ཡོད་རེད་ཟེར་ན། སྡུག་བསྔལ་གྱི་གཞིའམ་རྩ་བ་འདྲ་པོ་དེ་དཔེར་ན། གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། སྤྱིར་བཏང་གི་དཔེར་ན་ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་ལྔ་པོ་ཅིག་ཡོད་རེད་པ། ཕུང་པོ་ལྔ་པོ་འདི་ལ་དེ་ནས་བདག་ཏུ་འཛིན་ནས། དེ་ནས་བདག་ཏུ་འཛིན་པ་ཁོ་རང་རང་དེ་འཛིན་པ་ཙམ་གཅིག་གིས་དེ་ཁོ་རང་རང་དུ་སྡུག་བསྔལ་གྱི་དཔེར་ན་སྡུག་བསྔལ་རེད། དེ་ཟེར་ཡོང་དུས་དེ་སོང་ཙང་དེ་ཡིན་དུས་དེ་ནི་ད་གཙོ་བོ་འདྲ་པོ་དེ། དེ་ནས་གཙོ་བོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་ཅིག་ཡོད་རེད་པ། དེ་ད་སྡུག་བསྔལ་ཐམས་ཅད་ཀྱི་རྩ་བའམ་གཞི་འདྲ་པོ་དེ་རེད། དེ་ནས་དེའི་སྟེང་དུ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡོང་དུས། དེ་ནས་ག་རེ་བྱས་ནས་ཟེར་གྱི་ཡོད་རེད་ཟེར་ན། གཞི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་དཔེར་ན། བདག་ཏུ་འཛིན་པ་ཙམ་དེ་སྡུག་བསྔལ་ཡིན་ཟེར་བྱས་པ་རེད་པ། དེ་ཡིན་དུས་དེའི་སྟེང་དུ་ལ། དེ་ནས་ང་རང་ཚོ་དུས་རྒྱུན་དུ་གི་དེ་ནས་སྐྱེ་རྒ་ན་འཆི་ཟེར་ནས་ད་སྡུག་བསྔལ་དཔེར་ན་རྣམ་པ་སྣ་ཚོགས་པ་ཡོང་གི་ཡོད་རེད། དེ་སོང་ཙང་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་ཟེར་ཡ་དེ་དེ་ཟེར་གྱི་ཡོད་རེད། དེ་ནས་འགྱུར་བའི་སྡུག་བསྔལ་ཟེར་ཡོང་དུས་དེ་ནས་ད་ལྟ་གནས་སྐབས་གཅིག་ལ་དེ་ནས་གཅིག་ག་ཟེར་དགོས་རེད། སྐྱིད་པོ་འདྲ་པོ། བདེ་བ་འདྲ་པོ་ཅིག་ཚོར་ན་ཡང་དེ་ནི་དེ་མཐར་ཐུག་གི་སྡུག་བསྔལ་ཡིན་པའི་རྒྱུ་མཚན། དཔེར་ན་སྡུག་བསྔལ་གྱི་རང་བཞིན་འགྱུར་རྒྱུ་ཡིན་པ་ག་རེ་རེད་ཟེར་ན་ཙམ་ཅིག་རེད་མ་གཏོགས་གཞི་ཁོ་རང་ད་ལྟ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་ད་ནི་བདག་འཛིན་དེ་ལ་བརྟེན་ནས་ཚོར་གྱི་ཡོད་པ་སོང་ཙང་གཞི་ཁོ་རང་ད་ག་ཟེར་དགོས་རེད། སྡུག་བསྔལ་རེད་ཚར་དུས། དེ་ནི་རྣམ་པ་དེ་བདེ་བ་ཙམ་ཅིག་རེད་མ་གཏོགས་དེ་ནི་ཁོ་རང་དོན་དམ་པ་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཧ་གོ་སོང་ང་། དེ་ཡིན་དུས་དེ་སོང་ཙང་། དེ་ནི་དེ་ཚོ་ཡན་ལག་རེད། སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཡན་ལག་རེད། དངོས་གནས་ཀྱི་སྡུག་བསྔལ་གྱི་རྩ་བ་འདྲ་པོའམ་གཞི་ངོ་མ་སྡུག་བསྔལ་ཟེར་ངོས་ཟིན་ས་དེ་གང་ལ་ཟིན་དགོས་ཡོད་རེད་ཟེར་ན་དེ་ལ་ཟིན་དགོས་ཡོད་རེད། ཡིན་ན་ཡང་དེ་ངོས་ཟིན་མ་ཐུབ་པ་བྱས་ནས། དེ་ནས་ང་རང་ཚོ་གི་དཔེར་ན་ད་སྡུག་བསྔལ་ཟེར་ཡོང་དུས་ཅིག་ག་ཟེར་དགོས་རེད། འགྱུར་བ། Change། ད་ཅིག་དང་པོ་སྐྱེ་ཡོང་དུས་ཀྱི་ཅིག་བྱས། དེ་ནས་སྐྱེས་ནས་དེ་ནས་རིམ་གྱིས་ད་འགྱུར་བ་གང་ཕྱིན་ན་ཡང་དེ་ལ་དེ་ནས་སྡུག་བསྔལ་དུ་བརྩིས་ནས་ད་ཁ་ཤས་ལ་འགྱུར་བ་ཡག་པོ་འགྲོ་བ་རེད། ད་གང་ཡིན་ན་ཡང་འདུག་སེ་བྱས་ཡོང་དུས་དེ་ནས་ག་ཟེར། ད་དང་པོ་སྐྱེ་བའི་གི་སྐབས་སུ་སྡུག་བསྔལ་དེ་ད་མང་ངེས་ཀྱིས་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་ནས་རྒ་བའི་སྡུག་བསྔལ། ན་བའི་ད་སྡུག་བསྔལ་གྱི་ནང་ནས་ཆེ་ཤོས་དེ་དེ་ནས་ནད་རྣམ་པ་སྣ་ཚོགས། ད་ད་རེས་གཙོ་བོ་འབྲེལ་བ་དེ་དོན་དག་དེ་ཡིན་པའི་སྐད་ཆ་རེད་བ། ནད་རྣམ་པ་སྣ་ཚོགས་པ་དང་དེ་ནས་འཆི་བའི་སྡུག་བསྔལ་ལ་སོགས་པ་འོ་དེ་འདྲས་སུ་ཡོང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ད་ལྟ་ང་རང་ཚོ་གིས་ད་དཔེར་ན་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡོང་དུས་སྡུག་བསྔལ་དེ་ངོས་འཛིན་ས་དེ། ཨ་ནི་དང་པོ་མ་ཤེས། མ་ཤེས་པས་མ་ཚད། དཔེར་ན་ད་ད་ལྟ་སྤྱིར་བཏང་གི་དེ་ནི་སྡུག་བསྔལ་ཟེར་ཡ་དེ་འགྱུར་བ་དེ་འདྲ་མི་འདྲ་དེ་འདྲ་ཟེར་ནས་ད་ཁོ་རང་སྐྱེ་རྒ་ན་འཆི་གི་འགྱུར་བ་ཅིག་འདུག་སེ་འགྲོ་ཡོང་དུས། ཨ་ནི་དེ་འགྲོ་ཡོང་དུས་དེ་ནི་དངོས་གནས་ཀྱི་དེ་ནི་ཅིག་སོ་སོའི་གི་ད་དོན་དམ་པ་ལ་འགྱུར་བ་འགྲོ་གི་ཡོད་པ་འདྲ་པོ་ཞིག་ཧ་གོ་སོང་ང་། དེ་ནས་འཛིན་ནས་དེ་ནས་དེའི་གི་འགྱུར་བ་དེ་དཔེར་ན་དེ་སོང་ཙང་དེ་ནས་དཔེར་ན་ཆ་བཞག་པ་ཡིན་ན་དེ་ནས་འགྱུར་བ་དེ་དོན་དམ་པའི་གི་འགྱུར་བ་རེད་བསམ་ནས་ཧ་གོ་སོང་ང་། བྱས་ནས་དེ་ནས་དེ་ལ་དེ་ནས་འཇིགས་སྐྲག་དང་དངངས་སྐྲག་ལ་སོགས་པའི་གི་སྒོ་ནས་བྱས་ནས་དེ་ནས་སོ་སོའི་གི་ད་ག་ཟེར་དགོས་རེད། སྡུག་བསྔལ་དེ་ནི་བསམ་གྱིས་མི་ཁྱབ་པ་ཅིག་ད་སོ་སོ་གིས་སྒྲུབ་ཀྱི་ཡོད་རེད། ཨ་ནི་ཡིན་ན་ཡང་ད་ལྟའི་གི་ང་རང་ཚོ་གི་དཔེར་ན་སྐྱེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་འདྲ་པོ་དང་དེ་ནི་དེ་འགྱུར་བའི་གི་སྡུག་བསྔལ་ཟེར་ཡ་འདྲ་པོ་དེ་ཚོ་དེ་ནི་སྤྱིར་བཏང་གི་ཕྱིའི་གི་ག་ཟེར་དགོས་རེད། ང་རང་ཚོ་དེ་ནི་ཀོན་ཌི་ཤན་ཕྱི་ལོགས་ཀྱི་དེ་ནི་དངོས་པོ་ཙམ་ཅིག་གི་དེ་ནས་འགྱུར་བའམ་དེ་ནས་སྡུག་བསྔལ་ཙམ་ཅིག་རེད་མ་གཏོགས། དེ་ནས་དཔེར་ན་ནང་དོན་དམ་པའི་གི་ང་རང་ཚོ་གི་ད་དངོས་གནས་ཀྱི་གནས་ལུགས་ལ་དེ་དཔེར་ན་དེ་ལ་འགྱུར་བ་དང་གནས་ལུགས་འགྲོ་ཡ་ཡོད་པ་ཅིག་གང་ཡང་མ་རེད། But generally, ཨོ་every དེ་ཟེར་ན་ཡང་རེད། དེ་མེད་ན་ཡང་ང་རང་ཚོ་གི་ད་དཔེར་ན་དེ་ག་ཟེར་དགོས་རེད། དང་པོ། ག་ཟེར་བ་རེད། ད་ང་རང་ཚོ་ལྟ་བ་འདྲ་པོ་དེ་ལ་ཅིག་འགྱུར་བ་མེད་པ་ཅིག་དང་བརྟན་པོ་ཅིག་ལ་ཁོ་རང་ད་ལྟའི་གི་གནས་སྐབས་དེ་ད་དྲང་པོ་ཡིན་པ་འདྲ་པོ་ཅིག་བསམ་ནས། དེ་ནས་དེ་འགྱུར་དཔེར་ན་ཁོ་རང་རང་བཞིན་གྱིས་འགྱུར་ཡོང་དུས་དེ་ལ་དེ་ནི་དཔེ་འགྱུར་བ་ཆེན་པོ་ཅིག་འགྲོ་གི་འདུག་བསམ་དེ། དཔེར་ན་ད་ང་རང་ཚོ་གི་ག་ཟེར་བ་རེད། ཚང་མས་གི་ད་འགྱུར་བ་གཅིག་གི་ནང་ལ་ད་ཁྱེད་རང་ཚོ་གང་ག་ཧ་གོ་བ་རེད། འགྱུར་བ་ཆེ་ཤོས་གཅིག་དང་དེ་ནས་ཐམས་ཅད་ཀྱི་དེ་ནས་ག་ཟེར་བ་རེད། ད་སེམས་ལ་དངངས་སྐྲག་དང་མ་སོང་ན་ཆེ་ཤོས་གཅིག་དེ་གང་བརྩི་དགོས་ཀྱི་ཡོད་རེད་ཟེར་ན་ཤི་བ་ཟེར་མཁན་དེ་བརྩི་དགོས་ཀྱི་ཡོད་རེད་པ། ཧ་གོ་སོང་ང་། འཆི་བ་ཟེར་ཡ་དེ། ད་དེ་ལས་འགྱུར་བ་ཆེ་བ་ཅིག་ང་རང་ཚོ་མི་ཚེ་ནང་ལ་མེད་པ་རེད་ལ། མ་ཚད་པའི་གི་ད་དཔེར་ན་དངངས་སྐྲག་འདྲ་པོ་ཅིག་གི་ཐོག་ནས་བཤད་པ་ཡིན་ན་ཡང་དེ་ལས་འགྱུར་བ་ཆེ་བ་ཅིག་མ་གཏོགས་མེད་པ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་ད་ཤི་བ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་སྤྱིར་བཏང་གི་ང་རང་ཚོ་གི་མིའི་གི་བསམ་བློ་འདྲ་པོ་ཅིག་བྱས་ཡོང་དུས་བསམ་བློ་འཁོར་སྟངས་དེ་ག་འདྲ་ཅིག་འཁོར་གི་ཡོད་རེད་ཟེར་ན། ཤི་ཟེར་མཁན་དེ་ཅིག་ཚར་ཚར་ན། ཨ་ནི་དེ་ནས་བཟུང་སྟེ་དེ་ནས་གང་ཡང་མེད་པ་ཅིག་དཔེ་ཁོ་རང་དཔེར་ན་ད་ཆ་ཚང་ཚར་བ་འདྲ་པོ་ཅིག་ངོས་འཛིན་དེ་ཡོང་དུས། ངོས་འཛིན་དེ་འདྲའི་ཅིག་ལ་ཤི་བ་ཟེར་མཁན་དེ་ཅིག་ངོས་ཅིག་འཛིན་ཡོང་དུས། དེ་ནས་དཔེ་ཞེ་པོ་ཅིག་ཤི་ཟེར་ཡོང་དུས་སྐྲག་པོ་ཅིག་ད་དཔེ་སེམས་ལ་དངངས་སྐྲག་སྐྲག་པོ་ཅིག་སླེབས་ནས་དེ་ང་ཤི་སོང་ན་ག་རེ་བྱེད་དགོས་རེད་ཟེར་མཁན་བཟོ་འདྲ་ཅིག་གང་ཡང་མེད་པ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་དངོས་གནས་ཀྱི་ཤི་ཟེར་ཡ་དེ་དོན་དག་དེ་མ་རེད། ཨོ་བྱས་ཙང་དེ་འདྲ་ཅིག་དཔེར་ན་རེད། ཡིན་ན་ཡང་སྤྱིར་བཏང་གི་ཤི་ཟེར་ཡ་དེ་གང་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་བོད་ཀྱི་སྐད་ལ་དེ་ཟེར་གྱི་ཡོད་རེད། ད་ཤི་ཟེར་བ་དེ་གང་ཟེར་གྱི་ཡོད་རེད་ཟེར་ན། ད་ལྟའི་གི་ང་རང་ཚོའི་གི་ད་ལུས་དང་སེམས་གཉིས་ཡོད་རེད། ཧ་གོ་སོང་ང་། ལུས་ཟེར་དུས་ད་ལྟ་ཟག་བཅས་ཀྱི་ལུས་འདི་ཟེར་གྱི་ཡོད་རེད། སེམས་ཟེར་དུས་ལུས་དེ་ལ་བརྟེན་པའི་གི་དེ་ནས་རྣམ་པར་ཤེས་པ་དེ་ལ་ཟེར་གྱི་ཡོད་རེད། བྱས་ཙང་ལུས་དང་སེམས་གཉིས་ཡོད་རེད། དེ་སོང་ཙང་ལུས་དེ་སེམས་རེད་པས་ཟེར་ན་མ་རེད། སེམས་དེ་ལུས་རེད་པས་ཟེར་ན་མ་རེད། ཡིན་ན་ཡང་ལུས་སེམས་གཉིས་ད་ལྟ་མ་ཤི་བའི་གནས་སྐབས་ལ་འབྲེལ་བ་ཡོད་རེད། ཡིན་དུས། དེ་ནས་ལུས་དེ་ལས་རྣམ་པར་ཤེས་པ་དེ་དཔེར་ན་ག་རེ་རེད་ཟེར་ན། ལུས་དེ་དོན་ནས། ཧ་གོ་སོང་ང་། དོན་ནས་དེ་ནས་རྣམ་པར་ཤེས་པ་ཅིག་ད་ད་ལྟ་ཡང་བསྐྱར་སྐྱེ་བ་མ་ད་མདོར་ན་ལུས་འདི་ལས་རྣམ་པར་ཤེས་པ་དེ་བཞག་ནས་དེ་ནས་ཐོན་པ་དེ་ལ་དེ་ནས་ཤི་བ་ཟེར་གྱི་མིང་བཏགས་པ་རེད། ཡིན་ན་ཡང་དེ་ནས་རྣམ་ཤེས་དེའི་རྒྱུན་འགགས་ནས་དཔེར་ན་ལུས་ཤི་བ་ནང་བཞིན་གྱི་རྣམ་ཤེས་དེ་རྒྱུན་འགག་གི་ཡོད་རེད་ཟེར་ན་འགག་གི་ཡོད་མ་རེད། དེ་སོང་ཙང་ཡིན་དུས་མདོར་ན་ཤི་ཟེར་ཡ་དེ་གང་ལ་བཏགས་ཀྱི་ཡོད་རེད་ཟེར་ན། དཔེར་ན་ལུས་ཟེར་མཁན་དེ་དཔེར་ན་ཟག་བཅས་ཀྱི་རྡུལ་རྫས་བརྒྱད་འདུས་ཀྱི་ཕུང་པོ་ཞིག་རེད། དེ་སོང་ཙང་ཡིན་དུས། དེ་ནི་ཁོ་རྡུལ་རྫས་བརྒྱད་འདུས་ལས་གྲུབ་པ་ཡིན་དུས། དེ་ནི་དེ་ཁོ་རང་དང་པོ་ཚུར་རུག་རུག་བྱས་པ་ཡིན་དུས་ཕར་ཞིག་དགོས་ཀྱི་ཡོད་རེད། དེ་སོང་ཙང་དེ་ཞིག་དགོས་པ་ལ་བརྟེན་ནས། ཨ་ནི་རྣམ་ཤེས་དེ་དུས་དང་རྣམ་པ་ཀུན་ཏུ་བསྡད་ཐུབ་ཀྱི་ཡོད་མ་རེད། དེ་བྱས་ཙང་རྣམ་ཤེས་དེ་ལུས་དེ་ལས་ཐོན་པ། འོ་དེ་ལ་འཆི་བ་ཟེར་བཏགས་པ་རེད། ཡིན་ན་ཡང་རྣམ་ཤེས་ཁོ་རང་ཤི་ཟེར་ནས་གང་ཟེར་གྱི་ཡོད་མ་རེད། ག་རེ་རེད་ཟེར་ན། འོ་སོང་ཙང་དེ་ཡིན་དུས། དཔེར་ན་དེ་ཡིན་དུས་དེ་ནི་ལུས་དེ་འཇིག་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོའི་གི་བོད་ཀྱི་དེ་ནི་གཟུགས་པོའི་གི་མིང་ལ། དཔེར་ན་བ་རི་ཟེར་ཡ་དེ་ལ། དེ་ནི་བོད་ཀྱི་ཚིག་ལ་ལུས་ཟེར་བྱས་པ་རེད། ལུས་ཟེར་ཡ་གི་དོན་དག་དེ་གང་རེད་ཟེར་ན། དེ་ནི་རྗེས་ལ་ལྷག་པའམ་བཞག་པ་ལུས་སོང་བ་དེ་ལ་ལུས་ཟེར་ནས་ཚིག་དེ་ལ་དོན་དག་གོ་བ་དེ་ཡོད་རེད། དེ་ཡིན་དུས་དེ་སོང་ཙང་ད་དེ་རེད། དེ་ནི་སེམས་ཁོ་རང་ད་ལྟ་དེ་ལ་དེ་ནི་ཤི་བ་དང་འཇིག་པ་དེ་འདྲ་གང་ཡང་ཡོད་མ་རེད། མེད་པའི་རྒྱུ་མཚན་དེ་གང་རེད་ཟེར་ན། དེ་ནི་རྦད་དེ་སེམས་དེ་མཁྲེགས་པོ་ཞེ་པོ་ཅིག་བྱས། དེ་ནི་རྦད་དེ་ཞིག་རྒྱུ་མེད་པ་ཅིག་དེ་འདྲ་ལ་བརྟེན་ནས་མ་རེད། སེམས་ཁོ་རང་དེ་ལ་ད་དཔེར་ན་དངོས་པོ་ནང་བཞིན་གྱི་གྲུབ་པ། དེ་ནས་རྡུལ་རྫས་བརྒྱད་འདུས་ཀྱི་དེ་འདྲ་གྲུབ་བསྡད་པ་མ་རེད། དེ་ལ་བརྟེན་ནས་དེ་ནས་རྦད་དེ་ག་ཟེར་བ་རེད། འཇིག་འགྲོ་ཡག་གི་དཔེར་ན་གང་ཡང་ཡོད་མ་རེད། དེ་ནས་ད་ག་ནང་བཞིན་གྱི་དེ་འདྲའི་རྡུལ་རྫས་བརྒྱད་འདུས་ཀྱི་གྲུབ་པ་ཡོད་མ་རེད་བྱས་ནས། དེ་ནས་གང་ཡང་མེད་པ་ཅིག་ད་ དེ་ནི་སྟོང་པ་སྟོང་རྐྱང་ཅིག་མ་རེད། དེ་ཁོ་རང་གང་ཡིན་ན་ཡང་དེ་ནི་ཧ་གོ་ཐུབ་པ་ཅིག་སེམས་ཁོ་རང་གི་གནས་ཚུལ་དཔེར་ན་གནས་ཚུལ་གང་ཡིན་ན་ཡང་ཧ་གོ་ཐུབ་པ་ཅིག་ཡོད་རེད། དེ་ཡིན་དུས་མདོར་ན་ཨ་ནི་སེམས་དེ་འགྲིག་གི་ཡོད་མ་རེད། དེ་ནས་ད་དངོས་གནས་ཀྱི་ང་རང་ཚོ་གི་ད་ལྟ་ང་རང་ཚོ་ཟེར་རྒྱུ་ང་ཟེར་ཡ་དང་གཅིག་ཟེར་ཡ་དེ་ཧ་གོ་སོང་ང་། དེ་ལུས་པོ་འདི་ལ་ང་ཟེར་ནས་ཕར་བཏགས་པ་ཙམ་ཞིག་རེད། དེ་འཇིག་འགྲོ་དུས་དེ་ནས་ང་ཤི་འགྲོ་གི་འདུག་བསམ་པ་ཅིག་ཡོད་རེད་དེ། ཡིན་ན་ཡང་ལུས་པོ་འདི་ངས་ད་ལྟ་བཤད་པ་ནང་བཞིན་གྱི་གཡར་བ་ནང་བཞིན་ཅིག་རེད་མ་གཏོགས་དངོས་གནས་ཀྱི་ང་ཟེར་ཡ་དེ་ཁོ་རང་གིས་དཔེར་ན་ཤི་ཟེར་ནས་ཤི་ཡ་གང་ཡང་ཡོད་མ་རེད་ལ། མ་ཚད་པའི་མ་ཤི་བ་དེ་ནི་གསར་དུ་སྐྱེ་ཟེར་ནས་གསར་པ་སྐྱེ་ཡ་གང་ཡང་ཡོད་མ་རེད། ཁོ་རང་སེམས་རྒྱུན་དུ་མ་འགག་པ་ཅིག་ཡོད་རེད། ཨོ་དེ་འདྲས་ཟེར་ནས་དེ་རེད། དེ་ཡིན་དུས་དེ་ནས་དེ་སོང་ཙང་སྐྲག་དངངས་སྐྲག་ཆེན་པོ་ཞེ་པོ་ཅིག་ཡོད་རེད། ཧ་གོ་སོང་ང་། དེ་ཡོང་གི་ཡོད་རེད། དེ་ཨ་ནི། དཔེར་ན་དེ་ལྟ་བུའི་གི་ཚོར་བ་འཇིགས་སྐྲག་དང་དངངས་སྐྲག་ཆེན་པོ་ཡོད་པ་དེ། དེ་ནི་ཡོད་པ་དེ་ནོར་འཁྲུལ་རེད། ཡོད་མ་ཆོག་པ་རེད་ཟེར་ནས་བཤད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་། དེ་ནི་དེའི་སྐབས་སུ་ལ། དེ་ནི་དཔེར་ན། ཚོར་བ་འཇིགས་སྐྲག་དང་དངངས་སྐྲག་ཆེན་པོ་དེ། དེ་ནི་དེ་གའི་སྔོན་དང་པོ་དེ་ལ། དེ་ནི་ཕན་པ་གང་ཡང་ཡོད་མ་རེད། གཉིས་པའི་ཐོག་ལ་དཔེར་ན་སོ་སོའི་གི་དེ་ནི་བསམ་བློ་ཡག་པོ་ཅིག་བཏང་ཐུབ་པ་ཡིན་ན། དཔེར་ན་ད་དེ་འགྱུར་བ་ཆེན་པོ་ཅིག་རེད། ཡིན་ན་ཡང་དཔེར་ན་ང་རང་ཚོ་གི་བསམ་པ་ནང་བཞིན་གྱི་དེ་ནི་རྦད་དེ་ཆ་ཚང་གང་ཡང་མེད་པ་ཅིག་རྫོགས་འགྲོ་བ་ནང་བཞིན་ཅིག་དེ་འདྲ་གི་གནས་ཚུལ་རེད་ཡོད་མ་རེད། After effect. དེ་རེད། དེ་སོང་ཙང་དཔེར་ན་དེ་འདྲས་ཡོང་གི་ཡོད་རེད། དེ་ནི་དེ་ཙམ་གྱིས་མ་ཚད་པའི་གི་དཔེར་ན་ག་རེ་ཟེར་དགོས་རེད། དཔེར་ན་སེམས་དེ་མུ་མཐུད་ནས་ཡོད་པ་ཙམ་གྱིས་མ་ཚད་པའི་གི་དཔེར་ན་ད་སོ་སོའི་གི་ཧ་གོ་ཐུབ་པ་ཡིན་ན། དཔེར་ན་ནང་པ་སངས་རྒྱས་པའི་ང་རང་ཚོའི་གི་ད་གཙོ་བོ་བཤད་ཡ་དེ་ལ་ད་དཔེར་ན་སྐྱེས་ནས་ཤི་ནས་དེ་ནས་རྗེས་མ་སྐྱེ་བ་མ་ལེན་གྱི་བར་དུ་ལ་དེ་ནས་སེམས་རྒྱུན་མ་འགགས་པ་ཙམ་གྱིས་མ་ཚད་པའི་གི་དེ་ནས་བར་དོ་ཟེར་ནས་བཤད་ཀྱི་ཡོད་རེད། བར་དོ་ཞེས་དུས་དེའི་བར་དུ་དེ་ལ་དེ་ནས་སེམས་ཀྱི་རྒྱུན་མ་འགགས་པ་ཙམ་གྱིས་མ་ཚད་པའི་གི་སོ་སོའི་གི་དེ་ནས་བསམ་བློ་བཏང་ཤེས་པ་དང་དེ་དངོས་གནས་ཧ་གོ་ཐུབ་པ་ཡིན་ན། ཨ་ནི། ད་ག་སོགས་རེད། སྡུག་བསྔལ་དེ་ལས་གྲོལ་ཐུབ་པའི་གི་དེ་ནས་ཐབས་དཔེར་ན་ཡོད་པ་རེད། དེ་མིན་དཔེར་ན་ཤི་ནས་ཤི་ཚར་དུས་ཚར་བ་གང་ཡང་མེད་པ་ཅིག་མ་ཡིན་པ་ཅིག་གི་དཔེར་ན་ཡོད་པས་མ་ཚད། དེ་ནས་ཐབས་དེ་ཡང་དེ་ནས་དཔེར་ན་ད་ལྟའི་གི་ང་རང་ཚོའི་གི་མི་ཚེ་ད་ལྟ་གསོན་པོའི་གི་གནས་སྐབས་ལས་དེ་ནས་ལྷག་པ་ཅིག་ཡོད་རེད། དེ་ལ་ད་བར་དོ་ཟེར་གྱི་ང་ཚོས་བཤད་ཀྱི་ཡོད་རེད། དཔེར་ན་དེ་ག་འདྲས་ཟེར་ནས་ཟེར་གྱི་ཡོད་རེད་ཟེར་ན། དེ་ཟེར་དུས་དཔེར་ན་ད་ལྟ་ང་ཚོས་བཤད་སྟངས་འདྲ་བོ་ཅིག་ག་འདྲས་རེད་སོང་། ནང་པ་དང་ནང་པ་གཅིག་ལབ་སོང་ང་། ད་ནང་པ་ཡིན་མིན་ལ་མ་ལྟོས་པ་ད་སུ་ཡིན་ན་ཡང་དེ་ཉམས་སུ་མྱོང་ཐུབ་པ་ཅིག་ཨ་ནི་ཡོང་གི་ཡོད་རེད། དཔེར་ན་དེ་ད་ལྟ་བཤད་པ་ནང་བཞིན་གྱི་དཔེར་ན་ད་ལྟའི་གི་གནས་སྐབས་གསོན་པོའི་གནས་སྐབས་ལས་ཁྱད་པར་དུ་འཕགས་པ་ཅིག་དཔེར་ན་ལས་སླ་བ་ཅིག་ཧ་གོ་ཐུབ་ན་ཡོང་ཡ་ཡོད་རེད་ཟེར་ཡ་དེ་གང་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་ད་ལྟ་གསོན་པོའི་གནས་སྐབས་ལ་དཔེར་ན་སེམས་ད་སེམས་ཁོ་རང་དང་གཅིག་པ་རེད་དེ། ཡིན་ན་ཡང་སེམས་དེ་སྒྱུ་ལུས་ཤ་ཁྲག་ལ་བརྟེན་ཡོད་རེད། བརྟེན་པས་མ་ཚད་དེ་ནས་དེ་ལ་བརྟེན་ནས། དཔེར་ན་ང་རང་ཚོ་ལུས་སེམས་གཉིས་ཁོ་རང་ཆ་ལ་བྱས་ཡོང་དུས། དེ་ནས་དཔེར་ན་ཕྱིའི་གི་དེ་ནས་ད་ང་རང་ཚོའི་ད་གཟུགས་སྒྲ་དྲི་རོ་རེག་བྱ་ད་དེ་འདྲའི་ཡུལ་ལ་དེ་ནས་སོ་སོ་གི་འཛིན་པ་དང་ཞེན་ཆགས་དང་དེ་འདྲས་བྱེད་དུས། དེ་ནས་དུས་དང་རྣམ་པ་ཀུན་ཏུ་ལ་དཔེར་ན་ད་ཕལ་ཆེར་བཤད་ཆོག་གི་རེད། དཔེར་ན་ད་ཁོ་རང་སྐད་ཅིག་སྐད་ཅིག་ཙམ་གྱིས་མ་གཏོགས་རྦད་དེ་སེམས་པ་དེ་དུས་དང་རྣམ་པ་ཀུན་ཏུ་ལ་ད་ག་སོགས་རེད་གཡེངས་ནས་ཧ་གོ་སོང་ང་ཡོང་གི་ཡོད་རེད། དེ་ཡིན་དུས་དེ་སོང་ཙང་དེ་གཡེང་གིན་གཡེང་གིན་གི་དེའི་ནང་ནས་ཅིག་ད་སེམས་ཀྱི་གནས་ལུགས་འམ་སོ་སོའི་གི་དངོས་གནས་ཀྱི་རང་བཞིན་དེ་ཅིག་རྟོགས་དགོས་བསམ་ན་ཡང་དེ་ནི་རྟོགས་ཐུབ་ཡག་གི་གོ་སྐབས་ཞེ་དྲག་དཀའ་ལས་ཁག་པོ་རེད། ཧ་གོ་སོང་ང་རང་བཞིན་གྱི། དེ་ནི་དོགས་པ་བྱས་ནས་དེའི་རེ་དོགས་གཉིས་ཀྱིས་ད་ཁོ་རང་གི་ནང་ཚུད་ནས་དེ་ འདྲས་ཡོང་གི་ཡོད་རེད། དེ་སོང་ཙང་དཔེར་ན་ཁོ་རང་དངོས་གནས་ཀྱི་གོ་སྐབས་དང་མ་སོང་ན་དེ་ཡོང་གི་ཡོད་མ་རེད། རང་བཞིན་གྱི་གོ་སྐབས་དེ། དེ་ནི་དེ་འདྲས་བྱེད་དུས་དེ་འདྲས་ལ་བརྟེན་ནས་དེ་ནི་རང་བཞིན་གྱིས་ངོ་ཤེས་ཡ་ད་ཕར་ཞོག་ཨ་ནི་དཔེར་ན་ཉམས་ལེན་ལ་བརྩོན་པ་ཅིག་ཡིན་ན་ཡང་། ད་ནི་ཉམས་ལེན་ལ་བརྩོན་མཁན་ཅིག་ཡིན་ན་ཡང་ཉམས་ལེན་ལ་བརྩོན་ནས་མདོར་ན་ད་དེ་ཚོ་དང་དམག་དང་མ་སོང་ན་རྒྱབ་ནས་སི་ཊྲ་གལ་དང་མ་སོང་ན་བྱས་ནས་ཨ་ནི་དེ་བེད་ག་ཟེར་དགོས་རེད། སོ་སོའི་གི་ད་སེམས་ཀྱི་གནས་ལུགས་དེ་ཧ་གོ་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་དཔེར་ན་ཕོར་སི་དང་མ་སོང་ན་བྱས་ནས། ཨོ་ད་བར་དོའི་གི་གནས་སྐབས་འདྲ་པོ་ཅིག་ཡིན་ན། དེ་ནི་ད་ལྟའི་གི་དཔེར་ན་ལུས་ཟག་བཅས་ཀྱི་ལུས་ཡོད་པའི་གི་དེ་འདྲའི་གི་ད་དེ་ཚོ་ཡོད་མ་རེད། ཧ་གོ་སོང་། ཡོད་མ་རེད། དེ་མེད་པའི་མ་ཚད་པའི་གི་ད་མ་གཞི་ངས་དོ་དགོང་དེ་སྐོར་ལ་བཤད་གི་ཡིན། ད་བར་དོ་ལ་རིམ་པ་མང་པོ་ཅིག་བརྩི་གི་ཡོད་རེད། བཤད་གི་ཡིན་ཏེ་དེ་ནི་ཡོད་མ་རེད། མ་ཚད་པའི་གི་དཔེར་ན་ད་བར་དོ་དང་པོའི་གི་གནས་སྐབས་དེ་ཚོ་ལ་ཡིན་ན་དེ་ནི་ཁོ་རང་དངོས་གནས་གི་དཔེར་ན་རྩོལ་བས་ཀྱིས་མ་གོས་པ། ད་ལྟ་ང་རང་ཚོ་ད་ལྟའི་གི་ལུས་རྟེན་དཔེར་ན་གསོན་པོའི་གི་གནས་སྐབས་སུ་ལ་ཉམས་ལེན་ནང་བཞིན་གྱི་བྱས་རྩོལ་བ་མ་གོས་པ་ཁོ་རང་རང་བཞིན་གྱི་སེམས་ཁོ་རང་གི་གནས་ལུགས་དེ་འདུག་སེ་ཡར་ཡོང་གི་ཡོད་དུས། ཧ་གོ་སོང་ང་། དེ་ནི་སོ་སོའི་གི་དཔེར་ན་ངོ་ཤེས་ཐུབ་མ་ཐུབ་ཅིག་གི་སྐད་ཆ་རེད་མ་གཏོགས་སྒོམ་དགོས་ཀྱི་ཡོད་མ་རེད། དངོས་སུ་བྱེད་དགོས་ཀྱི་ཡོད་མ་རེད། གང་དགོས་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་ཨ་ནི། ད་ཨོ་པོར་ཅུ་ནི་ཊི་དང་མ་སོང་ན་ད་དུང་ཤུགས་ཆེ་ཡོད་ཟེར་དོན་དག་དེ་རེད། ཨོ་དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་ད་རྩ་བའི་གི་དཔེར་ན་ད་སུ་ཡིན་ན་ཡང་དེ་ནས་ད་ལྟ་ང་རང་ཚོའི་ད་ལྟའི་གི་ག་ཟེར་རེད། གསོན་པོའི་གནས་སྐབས་ཀྱི་དེ་ནས་སྐྱེ་རྒ་དེ་ནས་ན་བ་དང་འཆི་བའི་གི་སྡུག་བསྔལ་དེ་ཚོ་ལ་དེ་ནས་སྡུག་བསྔལ་མ་ཚོར་མཁན་དེ་སུ་ཡོད་རེད་བ། དེ་ཡིན་ན་ཡང་དེ་ནས་རྦད་དེ་སུ་ཡོད་མ་རེད། དེ་ཡིན་ན་ཡང་དེ་ནས་སྡུག་བསྔལ་དེ་གི་ད་ག་ཟེར་དགོས་རེད། ཁོ་རང་ཚོའི་ཚིག་ལ་ཨོ་ཝར་ཝེལ་མིང་ཡིན་ན་ཅིག་ཟེར་མཁན་འདུག་གང་གང་བྱས་ཡང་དེ་འདྲས་མ་ཡིན་པ་ཅིག་གི་དེ་ནས་དཔེར་ན། དོན་དམ་པའི་གནས་ལུགས་ལ། སོ་སོའི་དོན་དམ་པའི་གནས་ལུགས་ཟེར་ན་རེད། སོ་སོའི་གི་དངོས་གནས་ཀྱི་དོན་དམ་པའི་ག་ཟེར་དགོས་རེད། ངོ་མ་གི་སོ་སོའི་གནས་ཚུལ་གང་ཡིན་པ་དེ་ལ་དེ་ནས་འགྱུར་བ་གང་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནི་ད་ད་ལྟ་དེ་བྱས་དེ་ནས་དྲི་བ་ཞིག་བཏང་ན་མ་རེད་པས་ད་ད། It would seem like when you, at the moment of death, when you're just consciousness and you don't have a body anymore, and you can't breathe or see, or I could just suppose these things, how can you recognize what's going on? How can you know what to do? ཁོང་ལ་ད། དེ་སོང་ཙང་ངས་ད་ནི་ཁྱེད་རང་ཟེར་ཡ་ཐུབ་ན་དེ་རེད། མང་ང་ཅིག་གིས་དེ་བསམ་གྱི་ཡོད་རེད། ཨ་ནི་ག་ཟེར་བ་རེད། ཤི་ཚར་བ་གི་དེ་ནི་རྣམ་ཤེས་དེ་གས་མཐོང་ཐུབ་ཀྱི་མ་རེད། གོ་ཐུབ་ཀྱི་མ་རེད། གང་ཡང་བྱེད་ཐུབ་མ་རེད་བསམ་གྱི་ཡོད་རེད་གསུངས་སོང་། དེ་འདྲ་མ་རེད། སེམས་ཟེར་མཁན་དེ་ལ་བསམ་གྱིས་མི་ཁྱབ་པའི་གི་ཡོན་ཏན་ཆེན་པོ་ཡོད་རེད། ད་ལྟ་ཁྱེད་རང་གི་སེམས་ནང་བཞིན་ང་རང་ཚོ་གི་དེ་ནི་སྤྱིར་བཏང་གི་དེ་ནི་ཤ་གི་མིག་དང་ཤ་གི་ཨམ་ཅོག་གིས་གོ་ཐུབ་ཡག་གི་དེ་འདྲའི་ཡོན་ཏན་ཡོད་རེད། ཡིན་ན་ཡང་སེམས་དེ་ལ་དེ་ལས་ལྷག་ཙམ་རེད། ཧ་གོ་སོང་ང་། དེ་ནི་མཐོང་གང་ཡིན་པ་དེ་མཐོང་ཐུབ། གང་ཡིན་གོ་ཐུབ་པ་ཙམ་ཞིག་ཕར་བཞག་ནས་ཁོ་རང་ཨ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་ཐུབ་པ་ཅིག་གི་ནུས་པ་ཅིག་ཡོད་རེད། དེ་སོང་ཙང་ཡིན་དུས་ཤ་གི་དཔེར་ན་ང་རང་ཚོ་གི་མིག་ཏོག་ཙམ་བསྒྲིབས་བཞག་ན་མཐོང་གི་མི་འདུག་ཨང་། དེ་དེ་འདྲས་མ་དུས་མཐོང་མ་དེ་འདྲས་ཡོད་མ་རེད། ཧ་གོ་སོང་ང་། དུས་དང་རྣམ་པ་ཀུན་ཏུ་ཁོ་རང་གི་སེམས་ཁོ་རང་གི་དཔེར་ན་གསལ་བའི་རང་བཞིན་ཟེར་དོན་དག་ཅིག་དེ་བཤད་ཡོད་རེད། ཨ་ནི་མ་ཚད་པའི་སེམས་ཁོ་རང་གི་རང་རིག་རང་གསལ་ཟེར་ཡ་ཚིག་དེ་བེད་སྤྱོད་བཏང་དེ་བཏང་གི་ཡོད་རེད། ཐུབ་པའི་མཚོན་བྱེད་འདྲ་པོ་ཅིག་ཡིན་ན་ཡང་དེའི་སྐབས་དེ་ལ་ཡིད་ཀྱི་ལུས་ཟེར་ཡ་ཅིག་ཡོད་རེད། དཔེར་ན་དངོས་སུ་གི་སྒྱུ་ལུས་ཤ་སྟག་གི་ཡོད་མ་རེད། དེ་ཡིན་ན་ཡང་ད་སེམས་ཀྱི་གནས་ལུགས་དེ་བར་དོའི་སེམས་ཀྱི་གནས་ལུགས་དེ་རྟོགས་མ་ཐུབ་ན་ད་སེམས་ཀྱི་རང་བཞིན་འོད་གསལ་བ་དེ་ཚོ་ཡོད་རེད་པ། རྟོགས་མ་ཐུབ་ན་ཡང་ད་ནི་དེའི་སྐབས་སུ་ལ་སེམས་ཁོ་རང་གི་ད་ཡང་བཟོས་བཞག་པའི་གི་ཡིད་ཀྱི་ལུས་ཟེར་ཡ་ཅིག་དངོས་སུ་ཤ་ཁྲག་ལས་གྲུབ་པ་ཅིག་ཡོད་མ་རེད། དེ་ཡིན་ན་ཡང་ད་སོ་སོའི་གི་ལུས་ཡིན་བསམ་པ་ཅིག་གི་དེ་འདྲ་ཅིག་ཡོང་གི་ཡོད་རེད། Perhaps this will be explained later too, but the imagination body you speak of at the time of death, or shortly after the time of death, will that be used in deity practice during the bardo? That imagination body that we have? དེ་ནི་པད་ཀྱི་ཡོད་རེད། ག་དུས་ག་ཚོད་ཚོགས་པ་བྱེད་འགྲོ་ད་གཙོ་བོ་དེ་བར་དོ་ལ་གཙོ་བོ་ད་གཙོ་བོ་ནང་དེ་རིམ་པ་གསུམ་ཕྱེ་གི་ཡོད་རེད། དེ་ནས་བར་དོ་དང་པོ་དང་གཉིས་པའི་སྐབས་སུ་ལ་ད་དང་པོ་དང་གཉིས་པའི་སྐབས་སུ་གཙོ་བོ་དེ་ནས་སེམས་ཁོ་རང་གི་གནས་ལུགས་དེ་འཆར་ཡོང་གི་ཡོད་དུས་གཙོ་བོ་མ་ངེས་དག་པའི་སྣང་བ་རེད། དེའི་སྐབས་སུ་ལ་ཡོང་གི་ཡོད་མ་རེད། དེ་ནས་དེ་སོ་སོའི་ངོ་ཤེས་མ་ཐུབ་དུས་དེ་ནས་བར་དོ་གསུམ་པ་ཟེར་ཡ་དེ་སྲིད་པ་བར་དོ་ཟེར་ཡ་དེ་ཟེར་གྱི་ཡོད་རེད་བ། དེ་ནས་དེ་ནས་བྱས་ནས་དེ་ནས་ག་ཟེར་བ་རེད། ད་ལྟ་བར་དོ་དང་པོ་གཉིས་ངོ་ཤེས་མ་ཐུབ་རེད་བ། དེ་ནས་སྲིད་པ་བར་དོ་ཟེར་བར་དོ་གསུམ་པ་ཟེར་ཡོང་དུས་དེ་ནས་སྐྱེ་བ་དཔེར་ན་འདིའི་སྣང་བ་ད་ལྟ་མ་ཤི་བའི་སྣང་བ་དེ་ཚོ་ཤར་ནས་དང་པོ་དེ་ཚོ་ཤར། དེ་ནས་དེའི་སྐབས་སུ་ལ་ཡིད་ལུས་སེམས་ཀྱི་ཡོད་རེད་བ། བྱས་ནས་དེ་ནས་ལ་དེ་སོ་སོ་མི་ཚེ་འདིར་གང་བྱས་ཡོད་པ་དེ་ཚོ་ཤར། ད་དེ་ཚོ་བར་དོ་གསུམ་པ་ནས་ཡོང་གི་ཡོད་རེད། བྱས་ནས་དེ་ནས་གང་ཅི་སྐྱེ་བ་རྗེས་མ་དེ་ནི་དེ་ཚར་དུས་དེ་ནི་སྐྱེ་བ་རྗེས་མའི་གི་དེ་ནི་བག་ཆགས་དེ་ཚོ་རིམ་པས་ཀྱི་ཡང་ཡོང་ནས་དེ་ནི་རྣམ་ཤེས་དེ་ཡང་མ་ལུས་པ་དང་། Yeah. You spoke that the images during the bardo, that everyone has the same images. People have reported after death experiences or when they near death experiences different images. For example, Christians who are people who are Christians during their life, when they feel they're dying, would see Christian images. Can you comment on that? Yeah, it's interesting. དེ་ད་དེ་ལ་འགལ་ཟླ་གང་ཡང་ཡོད་མ་རེད། འགལ་ཟླ་གང་ཡང་ཡོད་མ་རེད། དཔེར་ན། ད་ལྟ་ང་རང་ཚོའི་དཔེ་ཆ་བཞག་པ་ཡིན་ན་བོད་ཀྱི་ཡི་དམ་གྱི་ལྷ་ཅིག་ཡོད་རེད་པ། ད་ལྷ་དང་རྣམ་པ་དང་ཞལ་ལྷ་ཆ་དང་ད་ག་ཟེར་བ་རེད། དེ་ཚོའི་རྣམ་པ་དེ་ཡང་བོད་ཀྱི་ལུགས་སྲོལ་དམིགས་བསལ་གང་མ་རེད། བོད་ལ་དེ་འདྲ་ཟེར་ནས་རྒྱུགས་དེ་ངས་བྱ་ཡོད་མ་རེད། ཡོད་མ་རེད། དེ་ཟེར་བ་ད་གོ་དོན། དེ་ཟེར་བ་དེ་ཆགས་འདུག་བྱས་ཙང་ཡིན་ན་ཡང་དེ་དཔེར་ན་མཐའ་གཅིག་ཏུ་གི་དོན་དག་ག་ཟེར་བ་རེད། བོད་ཀྱི་ལུགས་སྲོལ་རྟག་ཏུ་མཐོང་དགོས་པ་དང་དེ་འདྲ་ཟེར་གྱི་ཡོད་མ་རེད། གང་ཅི་སེམས་ཁོ་རང་གི་དེ་ནས་མདངས་མ་འགགས་པ་ལས་དེ་ནས་ཡི་དམ་གྱི་ལྷ་ཚོགས་འདྲ་མི་འདྲ་ཤར་གྱི་ཡོད་རེད། དེ་ག་འདྲས་ཤར་མ་ཤར་དེ་དེ་ག་རེ་ཤར་ད་ག་ཡིན་གཅིག་མིན་གཅིག་འདི་འདྲས་ཤར་ད་འདི་འདྲས་ཤར་ཟེར་ང་རང་ཚོ་དམིགས་སུ་བཟོ་དགོས་ཡ་གང་ཡང་ཡོད་མ་རེད། དེ་ཁོ་རང་དེ་ཤར་གྱི་ཡོད་རེད། ཡིན་ན་ཡང་དེ་ཞུ་བ་དེ་ཁྱེད་ལབ་ཟེར་བྱེད་ད། ཡིན་ན་ཡང་ད་སྤྱིར་བཏང་ལས་ང་ཚོ་ད་ལྟ་ཡི་དམ་གྱི་ལྷ་ཅིག་ང་རང་ཚོ་ཟེར་ཡ་དེ་དམིགས་བསལ་མཐའ་གཅིག་ཏུ་བོད་ལུགས་སྲོལ་གང་ཡང་མ་རེད། བོད་དེ་འདྲའི་གི་དམིགས་བསལ་གང་ཡང་མ་རེད། དེ་སོང་ཙང་ག་འདྲས་ཤར་དང་མ་ཤར་ཁྱད་གང་ཡང་ཡོད་མ་རེད། གང་ཅི་སེམས་ཀྱི་མདངས་མ་འགགས་པ་དེ་ལས་ཤར་བ་དེ་རེད། Yeah. What is the relationship between the mind and the brain? A disappearance of awareness, insight, and in some cases consciousness. དཔེར་ན་ད་ད་ལྟ་ང་རང་ཚོ་གསོན་པོའི་གི་གནས་སྐབས་སུ་ལ། དེ་ནས་སེམས་ཀྱི་རྟེན་དེ་ལུས་ཀྱིས་བྱེད་ཀྱི་ཡོད་རེད། སེམས་ཀྱི་རྟེན་དེ་ལུས་ཀྱིས་བྱེད་ཀྱི་ཡོད་དུས། དེ་སོང་ཙང་དེ་ནས་དཔེར་ན་བྱེད་ཀྱི་ཡོད་རེད། དེ་ནས་སེམས་ཁོ་རང་ལ་ག་ཟེར་བ་རེད། དེ་ཡོད་པ་ཡིན་ན་ཡང་ཁོ་རང་ལ་དེ་ནས་ཁོ་རང་གི་ཕྱོགས་ནས་དེ་ནས་དཔེར་ན་གང་ཡིན་ན་ཡང་ཧ་གོ་ཐུབ་པ་ཤེས་པ་བསགས་ཐུབ་པ་ཡོད་པ་ཡིན་ན་ཡང་ཁོ་རང་ལུས་དེ་ལ་འབྲེལ་ཡོད་དུས་ཨ་ནི་ཕྱི་རོལ་གྱི་ཡུལ་ལ་འཇུག་པའི་གནས་སྐབས་སུ་ལ་དེ་ནས་སེམས་དེ་ལུས་དེ་ལ་བརྟེན་ནས་འཇུག་གི་ཡོད་རེད། དེ་སོང་ཙང་ཡིན་དུས་ད་དཔེར་ན་ང་རང་ཚོ་ཀླད་པ་འདྲ་བ་ཅིག་ཡིན་ན། དེ་ནས་དཔེར་ན་ད་དེ་ལུས་ཀྱི་ནང་ནས་གཙོ་བོ་ཅིག་བྱེད་ཀྱི་ཡོད་རེད། ཧ་གོ་སོང་ང་། དཔེར་ན་རྩ་དང་ཅི་དང་ཐུག་འགྲོ་སྟངས་ཐོག་ནས་དེ་འདྲ་ཡོད་ཙང་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ཡིན་ན་ཡང་ཨ་ནི་དེ་ཡུལ་ལ་འཇུག་པ་ད་ལྟ་ལུས་ཀྱི་གནས་སྐབས་སུ་ལ་དེ་ནི་བྷི་རེན་དེ་ལ་སྐྱོན་ཤོར་འགྲོ་དུས། དེ་ཕྱིར་འགྲོ་དུས་ད་དཔེར་ན་མ་གསལ་བ་ཅིག་ཡོང་ཡ་དེ། ཧ་གོ་སོང་ང་། སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་གྱི་ད་ལྟའི་གི་ཡུལ་ལ་འཇུག་པ་ལ་དམིགས་ཀྱི་ཡོད་རེད་མ་གཏོགས་དེ་ནི་སེམས་ཁོ་རང་ལ་གང་ཡང་མེད་པ་ཅིག་དེ་འདྲ་ཅིག་ངོ་བོའི་ཆ་ནས་ཡོང་གི་ཡོད་མ་རེད། དཔེར་ན་ངས་ཁྱེད་རང་གཅིག་ཟེར་ཡ་ཡོད། ག་འདྲས་ཅིག་རེད་ཟེར་ན། ང་རང་རང་གི་ཉམས་མྱོང་ལ་དེ་ནས་ཁ་ཤས་ཅིག་བྱུང་། དཔེ་ཆ་བཞག་པ་ཡིན་ན་མི་ཁ་ཤས་ཁོ་རང་མི་ཚེ་དེ་ལ་དེ་ནས་སེམས་པ་མ་བདེ་བ་ཆགས་ནས་སྨྱོ་བསྡད་མཁན་དེ་འདྲ་ཡོད་རེད། ཧ་གོ་སོང་ང་། ད་ཁོ་རང་སྐྱེས་ནས་ཡིན་ན་རེད། ད་ག་ལ་གང་འཚམ་གྱི་ཚོགས་ནས་སྨྱོ་ནས་ད་ཁོ་རང་མ་ཤི་བར་དུ་ལ་སྨྱོ་ནས་སེམས་པ་ཚུགས་མ་ཟིན་པ། དེ་འདྲ་བོ་ཅིག་ཡིན་ན། དེ་ནས་དཔེར་ན་དུག་ཅིག་ནས་དཔེར་ན་ང་རང་ཚོ་ད་དཔེར་ན་ཕོ་བ་ཡིན་ན་ནང་པ་འདྲ་བོ་ཅིག་ཕོ་བ་ཡིན་ན། དེ་ནས་མི་དེ་ཤི་རན་དུས་ད་བླ་མ་ཁྲིད་སྐད་བཏང་བྱས་ནས་ད་ཅིག་ཁོ་རང་ལ་ངོ་སྤྲོད་འདྲ་བོ་བྱས། ད་གང་ཡིན་ན་བསམ་བློ་བཏང་ཡ་དེ་འདྲ་སྨོན་ལམ་རྒྱབ་དེ་འདྲ་བྱས་ནས་ཁྲིད་སྐད་བཏང་གི་ཡོད་རེད་པ། བྱས་ཙང་དུག་བཏང་ཡོང་དུས། དེ་ནས་དངོས་གནས་ཀྱི་ཁོ་རང་གི་ད་ཤི་བའི་གི་གནས་སྐབས་ཐུག་ནས་ད་ང་རང་ཚོ་བཤད་ཡ་ཡོད་རེད། དཔེར་ན་དབུགས་དུ་མ་སོང་ན་རིམ་པས་གི་འགག་ནས་ཕྱི་དབུགས་ཆད་ནང་དབུགས་ཆད་མ་ཆད་བར་དུ་བཤད་ཡ་ཞིག་ཡོད་རེད་པ། ད་དངོས་གནས་ཀྱི་ད་དཔེར་ན་ཤི་བའི་གི་གནས་སྐབས་འདྲ་བོ་དེ་འདྲའི་ཟེར་ཡོང་དུས་ད་ཁོ་རང་སེམས་དེ་ཁོ་རང་ལུས་དེ་ལ་ཕར་ཐག་རིང་རིང་རིང་འགྲོ་ཡོང་དུས་དེ་ནས་རང་ཤུགས་ཁོ་རང་གསལ་པོ་དེ་ད་ཁོ་རང་གི་ཅིག་ག་ཟེར་བ་རེད། སྨྱོ་ནད་དེ་དྲག་བསྡད་པ་བཟོ་འདྲ་ཅིག་དེ་འདྲ་ཏན་ཏན་ཡོང་གི་རེད། Last question. When you were talking about the brain and the mind, I have a question about, there's a place within the brain that we perceive memory. If that part of the brain is destroyed, every moment feels like the first moment of awakening. There's a place in our brain where we perceive emotion, and that has to be in harmony with other parts of our brain. When we die, recognizing that the mind is separate from the body, how are the perceptions different? Does it still have the same aspects? དེ་སེམས་པ་སྐྱོན་བྱུང་འགྲོ། ཀླད་པ་སྐྱོན་བྱུང་འགྲོ་དུས། ཀླད་པ་དེ་ནི་དབྱེ་བ་ཕྱེ་བ་རེད་པ། ཀླད་པ་གཅིག་དང་ནི་གཅིག་ལེན་བཞག་ན། དེ་ནི་ང་རང་ཚོ་ཚོར་བ་རྩ་མེད། ཀླད་པ་གཅིག་ནས་གཅིག་ལེན་བཞག་ན་ཡང་ང་རང་ཚོ་གོ་བ། ཨ་མཆོག་གི་ཚོར་བ་རྩ་མེད། གཞན་དག་ཚོར་བ་ད་དེ་འདྲའི་རེད་པ་ལེན་བཞག་ཡོད་རེད། ད་དེ་ཚོར་བ་དེ་ཀླད་པ་དང་དེ་འདྲས་ཡོད་རེད་ཟེར། དེ་ནི། ལགས་སོ། དེ་ནི་ཕྱི་ཚར་དུས། མི་འགོ་དེ་དེ་ཟེར་དོ་ཡང་གཅིག་ཟེར་མ་རེད་པ། ཀླད་པ་གཅིག་གཅིག་བྱས་འགྲོ་དུས་awaken ཡིན་ན་ཅིག་ཟེར་རེད་མི་འདུག་ད་གཅིག་གཅིག་ལེན་བཞག་དུས་དེ་ནི་ཁོང་ཚོ་awaken ཡིན་ད་ག་འདྲ་ཡིན་ད་ང་ཚོ་awaken ག་རེད། དེ་དྲིས་ད། This part of say, I see, and I'm a very visual person, and I use my eyes a lot. That has to do with a certain function of my brain. If that function in my brain is removed, I wouldn't be able to see. When we go through the death state and the bardo, and would my mind, the ultimate mind, still use the function of sight? ད་ད་ལྟ་དེ་རེད། ཁྱེད་རང་ཐུགས་སུ་ཆུད་ད། ད་ལྟ་ངས་ཟེར་བ་ནང་བཞིན་ག་ས། ད་ལྟ་ང་རང་ཚོ་གསོན་པོའི་གནས་སྐབས་སུ་ལ། ལུས་དང་སེམས་གཉིས་སོ་སོ་མང་པོ་ག་རེ་ཡིན་ན་ཡང་ལུས་སེམས་ཐོག་ནས་ཡོད་དགོས་པ་རེད། ཧ་གོ་སོང་ང་། དཔེར་ན་སེམས་དེ་ལུས་ལ་བརྟེན་ཏེ་ཡོད་དུས། དེ་སོང་ཙང་ད་ཁོ་རང་ཀླད་པའི་གི་རྩ་གཅིག་འགྲོ་སྟངས་གཅིག་བྱས་དུས་མཚམས་མཚམས་མིག་གིས་མ་མཐོང་བ། མཚམས་མཚམས་ཨམ་ཅོག་གིས་མ་གོ་བ། ཁོ་སྐྱོན་རྒྱབ་པའི་དེ་འདྲ་ཞིག་རེད་གི་ཡོད་རེད། ཧ་གོ་སོང་ང་། ཡིན་ན་ཡང་དེ་ནས་དེ་ཟེར་ཡོང་དུས་དཔེར་ན་སེམས་ཀྱིས་མཐོང་མ་ཐུབ་པ་དང་སེམས་ཀྱིས་གོ་མ་ཐུབ་པ་ཟེར་དེ་སེམས་བརྟེན་ནས་ཡོང་གི་ཡོད་མ་རེད། ག་རེ་རེད་ཟེར་ན་ཁོ་རང་ཕི་ཟི་ཀལ་གྱི་དཔེར་ན་གཟུགས་པོ་བརྟེན་ནས་ད་མིག་གིས་དུས་རྒྱུན་མིག་གིས་མཐོང་གི་ཡོད་རེད། མཐོང་མ་ཐུབ་པ་དང་དེ་ཡོད་རེད། དེ་ཡིན་ན་ཡང་སེམས་ཁོ་རང་ལ་དེ་སྐབས་དེ་ལ་སེམས་དེ་ལུས་ལ་བརྟེན་ཏེ་ཡོད་དུས་དཔེར་ན་མིག་ལ་བརྟེན་ནས་མཐོང་དགོས་ཀྱི་ཡོད་རེད། དཔེར་ན། མིག་ཟེར་མཁན་དང་། དེ་ནས་དཔེར་ན་མིག་གིས་མཐོང་རྒྱུ་གཟུགས་ཟེར་མཁན་དང་། དེ་ནས་ད་ག་ནང་བཞིན་གྱི་མཐོང་ཟེར་ནས་དཔེར་ན་བྱ་བ་དང་བྱས་ནས་ད་དེ་འདྲ་ཟེར་ནས་འཛིན་པ་ཡོད་རེད། དེ་ཡིན་དུས་ད་ཁོ་སྐྱོན་ཅིག་བརྒྱབ་རེད་མ་མཐོང་བ་དེ་འདྲ་ཡོང་གི་ཡོད་རེད། ཡིན་ན་ཡང་བར་དོའི་གནས་སྐབས་སུ་ལ་ཧ་གོ་སོང་། གནས་སྐབས་སུ་ལ་དཔེ་དེ་ཁ་ཁ་རེད། ད་ལྟའི་གི་ད་ནི་ང་རང་ཚོ་གི་དཔེར་ན་ཕི་ཟི་ཀལ་གི་སྒྱུ་ལུས་ནང་བཞིན་དཔེར་ན་ཡོད་མ་རེད། དེ་ནས་དཔེར་ན་ད་ལྟ་ང་རང་ཚོ་དང་པོའི་སྐབས་སུ་ལ་ཡིད་ལུས་འདྲ་པོ་ཞིག་བཤད་པ་ཡིན་ན་ཡིད་ཀྱི་ལུས་དེ་ཡང་དཔེར་ན་ད་ག་སེམས་ཁོ་རང་གིས་བཟོས་བཞག་པ་ཞིག་རེད་མ་གཏོགས་ད་ལྟའི་དེ་ནང་བཞིན་གྱི་དཔེར་ན་དངོས་པོ་གྲུབ་བསྡད་པ་དེ་འདྲ་ཡོད་མ་རེད། དེ་གཉིས་སོ་སོ་རེད། དེ་མོ་དྲི་བ་དེ་འདྲ་ཅིག་རེད། ཡིན་ན་ཡང་That eye opening. ཡིན་ན་ཡང་ད་ལྟའི་གི་ང་རང་ཚོའི་གནས་སྐབས་སུ་ལ་དཔེར་ན་མིག་ཟེར་མཁན་ཅིག་སེམས་ཀྱི་ དཔེར་ན་མཐོང་ཡག་གི་དབང་པོ་ཅིག་ཡོད་རེད་པ། མིག་ཟེར་མཁན་ཅིག་བྱས། མཐོང་རྒྱུ་གི་གཟུགས་ཅིག་བྱས། ཨ་ནི་དཔེར་ན་གཟུགས་དེ་དེ་རེད་བསམ་པ་ཅིག་གི་ཤེས་པ་བྱས། ཡུལ་དབང་པོ་ཤེས་པ་ཟེར་ནས་ཡུལ་དབང་ཤེས་གསུམ་ཟེར་གི། དེ་བྱས་ན་དེའི་གི་འཛིན་པ་དེ་ཡོད་རེད།